Les amis, j'espère que vous allez bien. La leçon d'aujourd'hui, c'est la leçon A0 A1, expression très simple, partie 21, 21, དུམ་བུ་21 དེ་རེད། སྔས་མ་ང་ཚོ་འདི་ལ་ཐ་མ་དྲི་བ་ལ་བལྟས་པ་ཡིན། Et vous, où habitez-vous? ཨ་ནི་ཁྱེད་རང་ག་པར་བསྡད་ཀྱི་ཡོད། ཡང་མིན་ན་ཁྱེད་རང་གང་ན་བསྡད་ཡོད། ཞེ་ས་ལབ་ན། Et vous, où habitez-vous? བོད་སྐད་ལབ་ན། Et vous, où vous habitez? S དང་HA གི་བར་ལ་འབྲེལ་བ་ཅིག་ཡོད་རེད། Vous habitez, où vous habitez, où vous habitez, où vous habitez. ཨོ་ཡ། ཨ་ནི་མི་འདི་ང་ཚོ་ལ་ཁྱེད་རང་གི་བཞུགས་ས་སྐོར་ལ་ལབ་རྒྱུ་རེད། ཨ་ནི་དེ་རིང་ང་ཚོ་དྲི་བ་འདི་ལ་གླེང་འདོད་ཡོད། ཁྱོད་གང་དུ་སྐྱེས་པ་ཡིན། ཡང་མིན་ན་ཁྱེད་རང་ག་པར་སྐྱེས་པ་ཡིན། སྐྱེས་ས་ག་པར་འདུག་གང་ནས་སྐྱེས་པ་ཡིན་ལབ་ན་ཡང་འགྲིག་གི་རེད། བོད་སྐད་ཐོག་ལ། དེ་ཚོ་ཚང་མ་ཧྥ་རན་སིའི་ཐོག་ལ་གང་འདྲ་ལབ་དགོས་རེད་ལབ་ན། ཨོ་ཡ། དེ་རེད། རེད་ཤག Où êtes-vous né? སྐྱེས་པ་ཟེར་ན་né། ཁྱོད་ཡང་ན་ཁྱེད་རང་། vous། ཞེ་ས་ལབ་དུས། Où êtes-vous né? མགྱོགས་པོ་ལབ་དུས། Où êtes-vous né? Où êtes-vous né? Êtes-vous། མགྱོགས་པོ་ལབ་དགོས་རེད། Êtes-vous། དེ་འདྲ་ཆགས་ཀྱི་རེད། Où êtes-vous né? བོད་སྐད་ལབ་དུས། Vous êtes né où? Vous êtes། S དང་E གི་བར་ལ་འབྲེལ་བ་ཡོད་རེད། Vous êtes né où? ཁྱོད་རང་ག་པར་སྐྱེས་པ་ཡིན། ཨོ་ཡ། ཨ་ནི་ང་བོད་ལ་སྐྱེས་པ་ཡིན་ལབ་འདོད་ཡོད་ན། ཧྥ་རན་སིའི་ཐོག་ལ་གང་འདྲ་ལབ་དགོས་རེད་ལབ་ན། Je suis né au Tibet. Je suis né. ང་སྐྱེས་པ་ཡིན། Je suis né. Suis né. སྔས་མ་གི་suis དང་འདྲ་བོ་རེད། བྱ་ཚིག་མཉམ་དུ་བེད་སྤྱོད་བྱེད་ཡ་ཡིན་པ། ཡིན་ཙང་འདས་པ། དུས་འདས་པ། དུས་འདས་པ་རེད། Je suis né au Tibet. གལ་སྲིད་ང་རྒྱ་གར་ལ་སྐྱེས་པ་ཡིན་ལབ་འདོད་ཡོད་ན། Je suis né en Inde. En Inde. རྒྱ་གར་ལབ་ན་l'Inde། Inde། ཨོ་ཡ། རྒྱ་གར་ལ་en Inde། ཨོ་ཡ། དེ་རེད། ཡང་ཅིག་བྱས་ན་ང་རྒྱ་གར་ལ་འཚར་ལོངས་བྱུང་བ་ཡིན། ང་རྒྱ་གར་ལ་འཚར་ལོངས་བྱུང་བ་ཡིན། ཧྥ་རན་སི་སྐད་ཐོག་ལ་གང་འདྲ་ལབ་དགོས་རེད་ལབ་ན། J'ai grandi en Inde. Grandi. GRAN, grand, DI, di. J'ai grandi en Inde. ང་རྒྱ་གར་ལ་འཚར་ལོངས་བྱུང་བ་ཡིན། འཚར་ལོངས་བྱུང་བ་ཡིན། ཨོ་ཡ། ཁྱེད་རང་གི་སྐྱེས་ཚེས་ག་རེ་རེད། འོ་འདི་མང་པོ་བེད་སྤྱོད་བྱེད་ཡ་ཡོད་པའི་ཚིག་གྲུབ་ཅིག་རེད། ཧྥ་རན་སིའི་ཐོག་ལ་ག་འདྲ་ལབ་དགོས་རེད་ལབ་ན། Quelle est votre date de naissance? Quelle est votre date de naissance? Quelle ཟེར་ན་ནི་ག་རེ། Votre ཟེར་ན་ཁྱེད་ཀྱི། ཁྱེད་རང་གི། སྐྱེས་ཚེས་ལབ་ན་date de naissance། སྐྱེས་ཟེར་ན་naissance། Date ཟེར་ན་ཚེས། ཨོ་ཡ། Quelle est votre date de naissance? ཨོ་འདི་རེད། ཨོ་ཡ། འདི་དུམ་བུ་འདི་དེ་ཚར་རྒྱུ་ཡིན། དེ་རྗེས་ལ་རང་གི་རྒྱལ་ས་ལབ་དགོས་རེད།